དེ་ནས་མ་བསྡད་ལས་མང་ཆེ་ཨིན་ཊ་རེ་སི་ཡུ་ཊུབ་པར་གསར་པ་འགྲོ་ཡོད་ན་མི་འདོད་ཅིག་བྱེད་ལ་ཞེད་རྒྱུ་རེད་ཤག་ག་ཅི་ལབ་ན་ཨང་ཀལ་ཀུལ་གྱི་བླུག་གི་རེད། ཨང་ཀལ་ཀུལ་ཡུ་ཊུབ་ནང་ལ་ད་ཁྱོད་རང་གིས་ད་ཚུར་དོན་བྱེད་མི་འདོད་ཀོན་ཊེན་ཡག་པོ་ཅིག་ཁྱེར་སླེབས་ཐུབ་ན་ཨ་ནི་ཡོད་ཨ་ནི་ཁྱོད་རང་སྐྱིད་པ་ཨ་ནི་པབ་ལིག་སྐྱིད་པ་མ་རེད། ད་ག་རང་ད་ཀོན་ཊེན་ཁྱོད་རང་གི་རེད་ལས་སེམས་བཟང་མ་བྱེད་མི་ལ་གནོད་སྐྱེལ་ངེས་ན། སྐྱག་པ་ཁྱོད་རང་ཚོ་ཡོད་རྒྱལ་བ་ཡིད་བཞིན་ནོར་རྒྱལ་བ་ཡིད་བཞིན་ནོར་ཁ་ནས་ག་ཚོད་ཁ་ལོར་དང་རྒྱལ་བ་ཡིད་བཞིན་ནོར་ལབ་རེད་ན་མི་འདུག་ཁྱོད་ཚོ་སྡིག་ཆེན་སྡིག་པ་ར་ས་རེད་ད་སྡིག་པ་ར་ས། ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་ཁ་ལོར་བརྙན་ཐུང་འདི་ད་ནམ་རྒྱུན་འགྲོ་ཀོན་ཊེན་ད་ཁ་ལོར་ད་ཆོབ་ཚའོ་འགྲོ་ད་པྲེང་འགྲོ་ད་ཨེན་ཊར་ཊེན་མེན་ཊ་འགྲོ་ད་ཞུ་ཞུ་ཡོད་མ་རེད་ར། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ལེན་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ལབ་ན། ང་དེ་ཁ་སང་རང་ནོ་ཊིས་བྱས་སོང་ཡ། ངས་ཀྱི་ཚོགས་ཞུགས་གནང་མཁན་ཨེ་འདྲ་མང་པོ་ཆགས་ཚར་ཞིག་ཡ། 12000་བརྒལ་ཚར་ཞིག་ད་བསམ་བློ་བཏང་འདུག་ཡ། ང་ད་ལྟ་བར་དུ་ཁ་ལོར་དེ་ཉིད་ཀྱི་ཚོགས་ཞུགས་གནང་རོགས་བྱེད་ཚོགས་ཞུགས་གནང་རོགས་བྱེད་ལབ་དེ་འོར་དེ་ཡིན་པ་ཡིན་ནས་ད། ང་ར་འདི་སབ་སི་ཀ་རའི་བར་ག་ཚོད་ཆགས་ཡོད་མེད་དེ་ཡ་མིག་གིས་མཐོང་སྐོར་དེ་ནས་དོ་སྣང་མ་བྱས་ནས་ཡ་བེད་སྐོར་འདི་ཆགས་དུས་བྱས་ལ་བེད་སྐོར་ང་ར་ཚོར་བ་ཤུགས་ཆེན་པོ་སླེབས་སོང་། སབ་སི་ཀ་རའི་བར་12000་སླེབས་དུས་དཔེ་དཀའ་ལས་ཁག་པོ་རེད་ར། དྲང་པོ་ཞུ་ང་རང་གི་རྣ་བའི་ཡུལ་ལ་ཤར་མེད་ར། ཡིན་པ་ཡིན་ནའི་sky is the limit ལབ་ཡོད། ཨ་ནི་ང་རང་གི་དམིགས་ཡུལ་ད་ག་རེ་ཡིན་ལབ་ན་ད་ག་ལེར་ད་ཡུ་ཊུབ་ནང་ད་ཨེན་ཊར་ཊེ་ནར་ཞེད་སྣང་ཚ་ཤོས་ལབ་ར་ད་ཆེ་ཤོས་ཅིག་ལབ་ཡོད་ཆགས་ཡ་གི་ང་རང་གི་ད་དམིགས་ཡུལ་ཡོད་ར། ཨ་ནི་ག་ལེ་རེད། ད་འདི་ལ་ད་སུ་གང་ཅིག་བཀག་ཐུབ་མ་རེད་ལབ་ཡོད། ད་ནད་སེར་དཔེ་མང་པོ་སླེབས་རེད་ཡ། གད་མོ་ཤོར་མཁན་ཅིག་ཡོད། ཁྱོད་ཡོང་གི་མ་རེད། ད་ད་ལྟ་ངས་སྐད་ཆ་ལབ་དུས་ད་གད་མོ་ཤོར་མཁན་མང་པོ་ཡོད་ཀྱི་རེད་ད། ད་ཁོ་ད་དཔེ་ཁ་རྒྱག་པ་ལབ་ཡོད། ག་རེ་དྲན་ནས་འགྲིག་གི་རེད། ད་ཉི་མ་གཅིག་དུས་ཚོད་ཅིག་སླེབས་ཀྱི་རེད་ལབ་ཡོད། འོན་ཏེ་ང་རང་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་ད་ཨེ་འདྲ་རེད། ད་མི་སུ་ནས་ད་སྐད་གྲགས་ཚ་པོ་ཆགས་ཚར་ཡོད་ཅོ་ལ་ཨ་ནི་དེ་congratulations ལབ་མཁན་མང་པོ་སླེབས་ཀྱི་འདུག་སཔོར་ཊི་སྤྲད་ག་མི་སྟོན་མི་འདུག་ངེད་ཀྱི་པར་ཅིག་བཞག་ར། དེ་ཁ་སང་ངེད་ཀྱི་ཀོ་ཊེ་ཤན་སྙིང་རྗེ་མོ་ཞིག་མཐོང་སོང་། པར་ཅིག་པད་ཁོ་ར། ད་དེ་རི་སེམ་བྷི་ལན་སི་ང་ཚོ་རི་ཡལ་ལའིཕ་ནང་བྱེད་ཐུབ་ས་རེད་ལབ་ཡོད། འོ་འདི་ད་ཨེ་འདྲ་འདུག་ཆགས་ཀྱི་རེད་ད་ཡ། ལའིཕ་འདི་མི་འདི་ཨེ་འདྲ་འདུག་རེད་ད། ཨ་ནི་ད་སྐད་ཆ་ག་འདྲ་ག་བ་འགྲོ་རེད་ད། ང་ཨེ་འདྲ་འཁྲུག་འགྲོ་དགོས་ཡོད་ཌའི་རེག་ཤན་ཡོད། ད་ངས་གཙོ་བོ་འདི་ག་ལབ་ཡིན་ལབ་ན་མི་འདུག་ང་ལ་ཚོགས་ཞུགས་གནང་མཁན་ས་12000་ཐམ་པ་སླེབས་ཚར་ཤག་ཨ་ནི་ད་དུང་བེད་ཁོ་ར་མུ་མཐུད་ནས་འགྲོ་རྐྱང་བྱེད་ཡ་ཡིན། ཨ་ནི་12000་གནང་མཁན་ཆ་ཚང་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན་རོ། ཁྱོད་ཚོ་ལ་དངོས་གནས་ཁོ་ར་སེམས་པ་གཏིང་ནས་ཐུགས་རྗེ་ཆེ་ལབ་ཡིན། ངས་ནམ་རྒྱུན་ནས་ལབ་བསྡད་ཀྱི་འདུག་ཨ། ཁྱོད་ཚོ་མེད་ན་ང་མེད་ཐབས་ཡིན་ལབ་ཀྱི་འདུག་ད་ག་རང་ཡིན་ད། ཁྱོད་རང་ཚོ་ཡོད་ཆེ་ང་ཡོད་རེད་ད། ཁྱོད་ཚོ་གིས་ང་ལ་རྒྱབ་སྐྱོར་གནང་བྱས། ཨ་ནི་ངེད་ཀྱི་ལྟད་མོ་བཟོ་ཡས་ཀྱི་སེམས་ཤུགས་སླེབས་ཀྱི་རེད་ད། ཨ་ནི་ང་རང་གི་ག་ལབ་དགོས་རེད་ད། བསམ་བློ་འགྲོ་ལབ་དགོས་རེད་ད། ང་རང་གི་ག་ལབ་དགོས་རེད་ད། བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འགྲོ་ལབ་ན་ག་འདྲས་འགྲོ་ཡིན་ལབ་ན། བོད་པ་སྤྱི་ཚོགས་ནང་ཏིས་ཨེན་ཊར་ཊེན་མེན་ཊི་ཅིག་ཁྱེར་སླེབས་ཐུབ་ན་ལབ་ཆོག་ད་ལྟ་ད་བོད་པ་སྤྱི་ཚོགས་ད་རྗེས་མ་ལབ་ཐུབ་མ་རེད་བ། རྗེས་མ་ད་བེད་ཁོ་ར་ཆེ་ས་ལ་བསམ་བློ་བཏང་ན་ཡང་ཆེན་པོ་ཆེན་པོ་དགོས་ན་མི་འདོད་ཡང་འདི་ལ་སྤོ་ཡང་བྱེད་དགོས་རེད་མ་རེད། འོ་འདི་གི་ད་ང་རང་ད་བེད་ཁོ་ར་དམིགས་ཡུལ་རུ་ད་ཆེན་པོ་ཡོད་ར། ཡུ་ཊུབ་ལ་ར་མང་ཅིག་གི་ད་རྩེད་མོ་རྩེ་དགོས་རེད། ད་ཡིན་ནའང་ངའི་ཆེད་དུ་ད་ལས་ཀ་རང་ཡིན་ཆེད་ཡིན་བསམ་ནས་མི་འདོད། ཨ་ནི་ག་རེ་ནས་བརྙན་ཐུང་ཡིན་ནའང་མི་འདོད་བཟོ་གི་ཡོད་ར། ཨ་ནི་ད་ག་ནང་བཞིན་ང་ལ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཚང་མ། དངོས་གནས་ཁོ་ར་ཁྱོད་ཚོ་དྲིན་ཆེན་རེད་ལབ་ར། ཨ་ནི་ཡུ་ཊུབ་ནང་ད་ཨི་མོ་ཤོ་ནལ་འདྲ་མི་འདྲ་སླེབས་ཀྱི་རེད། ད་མཚམས་མཚམས་རླུང་ལངས་བསྡད་རྒྱུ་སླེབས་ཀྱི་རེད། མཚམས་མཚམས་འདི་སླེབས་ཀྱི་རེད། ག་སླེབས་ཀྱི་རེད། སེམས་པ་དགའ་བསྡད་རྒྱུ་འདུག་ད་མཚམས་མཚམས་སེམས་པ་སྐྱོ་བསྡད་རྒྱུ་འདུག་ད་འདྲ་མི་འདྲ་སླེབས་ཀྱི་རེད་ཡ། ད་ཚང་མ་སླེབས་ཀྱི་རེད། ད་འདི་ཚང་མ་སྟོན་ཐུབ་ཡས་ཀྱི་ང་རང་གིས་འབད་བརྩོན་བྱེད་ཀྱི་ཡོད། ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་འདི་འདྲ་མེད་པ་བྱེད་རོགས། ཁ་ལོར་ད། ཁ་ལོར་ད་ཕྲེམ་ནང་ལ་བེད་ཁོ་ར་སྐྱིད་པོ་རྐྱང་རྐྱང་སྟོན་དུས་ར་མི་ལ། ད་ང་རང་གི་བསམ་བློ་ར་ད་མི་ལ་མགོ་སྐོར་བཏང་ཡ་འགྲོ་ཡ། བེད་ཁོ་ར། འདི་ལེགས་མི་འདུག་པྲེང་ལེགས་མི་འདུག་ད་ང་རང་བེད་ཁོ་ར་སྐྱིད་ཐག་ཆོད་བསྡད་ཡོད། མི་ལ་འདི་བྱེད་ཁ་ལོར་ད། ཁ་ལོར་ད་ལའིཕ་ལ་ནི་ཨེ་འདྲ་ཡོད་རེད་ལབ་ཆོག་དངོས་གནས་འདི་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་སྐྱིད་པོ་ཡོད་དེ་ན་ད་ཡག་ཤོས་ཅིག་རེད། ཡིན་ནའི་སྡུག་པོ་ཡོད་ར། མི་ཚང་མ་གི་ལའིཕ་ནང་སྡུག་པོ་ཡོད་རེད། ཨ་ནི་སྐྱིད་པོ་ཡོད་རེད། ཨ་ནི་སེམས་པ་སྐྱོ་ཡས་ཀྱི་དུས་ཚོད་སླེབས་ཀྱི་རེད། ད་ཚང་མ་ང་རང་གིས་སྟོན་ཐུབ་ཡས་ཐབས་ཤེས་བྱེད་ཀྱི་ཡོད་ར། ཡང་ཁ་ཤས་རུ་ཡིན་ན་སྙིང་རྗེ་ཡ་འདི་ཕྱོགས་འདི་བཀག་ཞིག་འབེན་ཞིག་འདུག་ཨ་ནི་ག་རེ་ཡིན་ནའི་གཅིག་ཡུལ་ཕྱོགས་ཡག་འདི་སྟོན་ཡག་གཅིག་པོ་སྟོན་ར། ཨ་ནི་སྙིང་རྗེ་ལྟ་བ་དེ་འདྲ་ཁྱེར་བ་མ་རེད། ད་ངས་ང་སོ་སོ་ཡག་པོ་ཡོད་ལབ་ད་སྟོན་གོ་མ་རེད་དྲན་གྱི་འདུག་ར་ཚང་མ་ཡ། ཡིན་པ་ནས་ད་ཚང་མ་བཟོ་སྟངས་ལོག་ལོག་ཡོད་རེད་ད། ད་ངས་ཅི་དེ་དེ་འདྲ་མེད་ལབ་ཡ་ར། ང་རང་འདི་ཚེ་ཁ་ལོར་ད། ག་རེ་ཡིན་ནའི་ད། ད་ཁྱེད་ཚོ་མཐོང་ཡོད་ཀྱི་ད་རི་སེན་ལི་ངེད་ཀྱི་པྲེང་མང་པོ་འཁྲབ་ཡོད་རེད་ཡ། ཨ་ནི་ཁ་སང་ངེད་ཀྱི་ང་ཧྥ་རན་སི་ལ་འགྲོ་གི་ལ་ཁ་སང་འགྲོ་གི་ཡོད་ལ་ནི་པྲེང་པབ་ལིག་པྲེང་བཟོ་གི་འདུག་ཡ། མི་མང་ཅིག་གིས་དཔེ་དགའ་བོ་བྱེད་ཤག་དམིགས་བསལ་གྱི་ད་ཧྥ་རན་སི་ད། ཨ་ནི་སྙིང་རྗེ་མི་ཁ་ཤས་ང་ལ་འདི་ག་ལེགས་རེད། དམིགས་བསལ་གྱི་ད་ང་ལ་ཨེ་པྲོ་ཆི་བྱེད་མི་འདུག་བརྙན་ཐུང་ཡག་པོ་དཔེ་བཟོས་ཤག་བརྙན་ཐུང་གཞན་པ་ནང་ལ་མཆན་བཀོད་ནས་མི་འདུག་བརྙན་ཐུང་ཡག་པོ་བཟོས་ཤག་ཨ་ནི་མུ་མཐུད་ནས་དེ་འདྲ་བཟོ་རོགས་གྱིས། ཨ་ནི་ཁྱེད་རང་གི་བརྙན་ཐུང་སྒུག་ནས་བསྡད་ཡོད་ལབ་སྙིང་རྗེ་འདྲ་སྐྱོན་ངན་དཔེ་མང་པོ་སླེབས་སོང་། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན་ད། ཁྱེད་ཚོ་ཡོད་ན་ང་ཡོད་རེད་ལབ་ད། ནམ་རྒྱུན་ད་ག་རང་ཡིན། ད་ད་རེས་ངའི་བརྙན་ཐུང་འདི་ད་ག་རང་འགྲོ་རེད། ད་ག་ལ་བར་ད་ཁྱེད་ཚོ་ལ་ཐུགས་རྗེ་ཆེ་ལབ་ཅིག་ཐེང་སི་ལབ་ཞུ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ་ཡིན། ཨ་ནི་ཁྱེད་ཚོ་མི་འདུག་ཁྱོད་རང་ཚོ་ཀླད་པ་ནང་ད་བུ་ཡ་རབས་ཀྱི་ད་ནེག་སི་ཀོན་ཊེན་ཊི་འདི་འདྲ་བཟོ་དགོས་རེད་ལབ་ཞུ་ར། ཁྱེད་ཚོ་ཀླད་པ་ནང་ཡོད་ན་མཆན་ནང་ལ་ངེས་པར་དུ་སྐྱོན་རོགས་བྱེད་རོགས། ང་རང་གིས་འདུག་བཟོས་ཡིན་ར། འདྲ་འདྲ་ཅིག་ཡོད་ད། འཆར་གཞི་ལ་འཆར་གཞི་འདྲ་ད་ལྟ་དམིགས་བསལ་ད་ག་རེ་དགོས་ཅིག་འགྲིག་མེད་ར། ཡིན་པ་ཡིན་ནའི་ཁྱེད་ཚོ་ཆེད་དུ་ང་ག་རེ་ཁ་ལོ་རེད་ད། ད་གཙོ་བོ་དེ་ད་ང་ར་དེ་ཁ་ལོ་རེད་ད། ཨེན་ཊར་ཊེན་མེན་ཊི་རང་ཆེད་དུ་ཡིན་རོ། ཡུ་ཊུབ་དེ་ཡ་ཨེན་ཊར་ཊེན་མེན་ཊི་ཆེད་དུ་ཡིན། ཨ་ནི་ཞར་དང་ཞོར་ལ་ག་རེ་ཡིན་ན་ཡོང་ན་ལྟ་ཡ་རེད་མ་རེད། ཨ་ནི་ཡུ་ཊུབ་དེ་ངེད་ཀྱི་རྩེད་མོ་ནམ་ཡང་རྩེ་གི་མེད། པར་ཊའིམ་ཇོབ་ལ་ཚིག་ཞིག་ཏུ་ཁ་ཤས་ཀྱི་ལབ་རེད། ཡུ་ཊུབ་ལབ་ན་པར་ཊའིམ་ཇོབ་ལབ་རེད། ད་ངེད་ཀྱི་དེ་འདྲ་ནམ་ཡང་ལབ་ཀྱི་མེད། ག་ནས་ཡུ་ཊུབ་དཔེ་དྲིན་ཆེན་ཡིན་རོ། ཁྱོད་རང་ཚོ་ཡོད་མི་འདུག་ཡུ་ཊུབ་བཟོ་གི་མེད་ན་བཟོས་ན་འགྲིག་གོ་རེད། ད་ཁྱོད་རང་ཚོ་ལ་རྩལ་ཡོད་འདི་ཡོད་བྱས་ན་མི་འདུག་ག་ལབ་རེད། ཨེན་ཊར་ཊེན་མེན་ཊི་ཅིག་པབ་ལིག་ལ་ཁྱེར་སླེབས་ཐུབ་ཀྱི་ཡོད་དྲན་ན་མི་འདུག་ད་ག་ཆོ་མེད་རྒྱུ་ཨིན་སི་ཊ་གྷ་རམ་ནང་རིལ་འདུག་བཟོས་ཅིག་འཕྲོ་བརླག་མ་བཏང་ལས་པེ་ས་རག་གི་མེད་ན་ཡུ་ཊུབ་ནང་ད་ཁྱོད་རང་གིས་ད་ཚུར་དོན་བྱེད་མི་འདུག་ཀོན་ཊེན་ཊི་ཡག་པོ་ཅིག་ཁྱེར་སླེབས་ཐུབ་ན་ཨ་ནི་ཡོད། ཨ་ནི་ཁྱོད་རང་སྐྱིད་པ་ཨ་ནི་པབ་ལིག་སྐྱིད་པ་མ་རེད། ད་ག་རང་ད་ཀོན་ཊེན་ཊི་ཁྱོད་རང་ཚོ་ལ་ཡག་པོ་ཡོད་ན་ཡུ་ཊུབ་ནང་ཤོག་ལས། ཡུ་ཊུབ་ཀྱི་པེ་ས་དངོས་གནས་ཁོ་རང་གྱོང་མེད་རྒྱུ་སྤྲད་ཀྱི་འདུག་ལས་ཁྱོད་ཚོ་ལས་རོ། པེ་ས་གྱོང་མེད་རྒྱུ་རག་གི་འདུག་ད་འདི་ཚོ་ཨ་ནི་ད་ག་གཞིས་ཆགས་དེ་བ་ལ་ད་ཁ་བརྡ་འདི་ཆོལ་ད་སྐད་ཆ་འདི་སེར་རེད་ད་ལོ། སྐད་ཆ་འདི་སེར་རེད། ཨ་ནི་ཁྱོད་ཚོ་ཆོ་མེད་རྒྱུ་ད་སྐད་ཆ་ཨིན་ཊེ་རེ་སི་ཊིང་ཚ་བོ་འདྲ་བཤད་ཡོད་ན་ཡུ་ཊུབ་ནང་ཤོག་ད་ར། ཁྱོད་ཚོ་ཡུ་ཊུབ་ནང་ཕེབས་ད་ལས། ཡུ་ཊུབ་ནང་ཕེབས་བྱེད་མི་འདོད། ཁྱོད་རང་ཚོ་སྐད་ཆ་བཤད་ད་པབ་ལིག་ལ་ཁ་ལོ་གད་མོ་བསླངས་ད་པབ་ལིག་ལ་ཨེན་ཊར་ཊེན་བྱེད་ད་ཡ། ད་ད་ག་ཁྱོད་རང་ཚོ་ང་ཚོ་གཞིས་ཆགས་དེ་བ་ལ་ད་མི་ཁ་ཤས་ཆོབ་ཚ་བོ་འདྲ་ཡོད་རེད་ཡ། ཁོང་ཚོ་གི་ད་ཊེ་ལེན་ཊི་འདི་ཊེ་ལེན་ཊི་རེད་ད། ཨར་ཊི་རེད་ད། འདི་ཚོ་ཡ་ང་ཚོ་ཧ་གོ་གི་མ་རེད་ད་ལྟ་བར་དུ་ཡ། ད་ང་ཡུ་ཊུབ་ནང་སླེབས་བྱས་ཧ་གོ་སོང་ཨ། ཁ་ཤས་ལ་ཡོད་རེད། ཀོ་མེ་ཌི་ཡན་སྨྱོན་པོ་འདྲ་ཡོད་བས་ཁོ་ར་ཁ་ལོ་རེད་ད། སི་ཊེན་ཌ་ཨབ་ཀོ་མེ་ཌི་ཡན་ད་ལྟ་སྐད་གྲགས་ཚ་བོ་འདྲ་ཚང་མ་རྫུན་མ་འདྲ། ཁོང་ཚོ་འགྲམ་ལ་ཡ་ཨེ་འདྲ་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ད་ལངས་ཐུབ་ཀྱི་མ་རེད་བ། ཁྱོད་ཚོ་ཕེབས་ཤོག་ལས་ཤོག་ཡུ་ཊུབ་ནང་ཕེབས་ཕེབས་བྱས། ཨ་ནི་པབ་ལིག་ལ་ཨེན་ཊར་ཊེན་བྱེད་རོགས་བྱེད་ལེན། ད་འདི་ང་རང་གི་རེ་བ་འདུག་ད། འདི་འདྲ་ཡིན་ཁ་ལོ་ད། འབོད་སྐུལ་འདྲ་ཡིན་ད་ཡ། འབོད་སྐུལ་འདྲ་ཡིན་ད་ཁྱོད་ཚོ་ལ་ཡ། ད་ག་ཞིག་ད་མི་སྐད་ཆ་ལས་དེ་སེར་རེད་ད། དངོས་གནས་ཁོ་ར་ཁྱོད་ཚོ་ཡིད་ཆེས་ཀྱི་མི་འདུག་ཁྱོད་རང་ཚོ་ལ་སྐད་ཆ་སྙིང་རྗེ་མོ་བཤད་ཡོད་ན་སྐད་ཆ་ཆོབ་ཚ་བོ་བཤད་ཡོད་ན་མི་འདུག་ད་ག་ཆོ་མེད་ཀྱི་འཕྲོ་བརླག་མ་བཏང་ལས་རོ། ཡུ་ཊུབ་ནང་ཕེབས་ཤོག་ར། འདི་ག་རེ་དགོས་ཀྱི་ཡོད་མ་རེད། ཞེ་བ་མ་རེད་ཡ། མང་ཅིག་ག་འདྲས་ཟེར་ན་ཨང་ཀལ་ཀུལ་གྱི་འདི་མིམ་ཞིག་ཡོད་རེད། འདི་ནི་ཨ་རེ་ཡ་བཟོས་ན་བཟོས་བཅུག་ཡ། ཁོང་ཚོ་གདོང་མེད་རྒྱུ་རོ། ཁོང་ཚོ་གདོང་མེད་རྒྱུ་གི་ཨེ་འདྲས་བྱེད་ན་ཡང་ཁྱོད་རང་ཚོ་ཁོང་ཚོ་གི་ལྟ་བ་མི་འདུག་སྡུག་ག་ཁྱེར་ནས་ཁྱོད་ཚོ་ལ་པབ་ལི་སི་ཊི་བྱེད་ཡོད་ན་ཁྱོད་རང་ཚོ་དྲང་པོ་སྐད་ཆ་དྲང་པོ་བཤད་ན་མི་འདུག་ཁོང་ཚོ་གི་ལྟ་བ་སྡུག་ག་ཁྱེར་ཅིག་ཁོང་ཚོ་རྐང་པ་བརྡབ་པའི་ཐབས་ཤེས་བྱེད་ཀྱི་ཡོད་ན་ལས་རྒྱུ་འབྲས་ཡོད་ར། ཁོང་ཚོར་འཁོར་གྱི་རེད་ཡ། ཨ་ནི་ཉི་མ་གཅིག་འཁོར་གྱི་རེད་བ། ལྟ་བ་ཡག་ག་ཁྱེར་ཅིག་བྱེད་ན་ད་ཡག་ཤོས་ཅིག་རེད་བ། ད་ཆོབ་གང་རང་བཞག་ཅིག་མི་འདུག་ཨེ་འདྲས་ད་བྱེད་དགོས་དྲན་མི་འདུག་ར། སུ་ཡིན་ན་མི་འདུག་ང་ཚོ་བོད་པ་ཅིག་རེད་བ། ང་ཚོ་ཨང་ཀལ་ཀུལ་ལབ་དེ་ང་ཚོ་བོད་པ་གི་ཁ་ལོ་མི་གཅིག་གིས་ཧེན་ཌལ་བྱེད་དུས་འདི་འདྲའི་ལྟ་བ་སྡུག་ག་ཁྱེར་ཅིག་ད་ཨེ་འདྲའི་མི་རྐང་པ་འཐེན་ཏེ་ཨེ་འདྲའི་བྱེད་དགོས་དྲན་མི་འདུག་ར། ཨེ་འདྲ་བྱེད་ན་དངོས་གནས་ཁོ་རང་ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་གྱི་རེད་ཡ། ཨ་ནི་ལས་རྒྱུ་འབྲས་སུ་ང་ཅིག་བཞག་གི་མ་རེད་བ། ཨ་ནི་ངས་ཅིག་ཁ་ས་གཅིག་བླུགས་ཤོག་འདི་ཆོབ་ཚ་དང་ང་རང་ཨེ་པི་རི་ཤི་ཨེཊ་བྱེད་ཀྱི་ཡོད་ར། ང་ད་བླུགས་ན་ཁྱད་པར་ཧོ་མི་འདུག་ཡ། ཁ་ལོ་ར་ད་ང་ལ་སྡུག་ཅག་བཟོ་ཡས་ཀྱི་ཨེ་འདྲས་ཊ་རའི་འདྲ་བྱེད་བྱེད་ན་ད་ད་དུང་ཐུགས་རྗེ་ཆེ་ལབ་ཡོད། ངས་ཅིག་ཁ་ལོ་ར་ད་མིང་ཚ་བོ་བཟོ་ཡས་ཐབས་ཤེས་བྱེད་བྱེད་ན་པབ་ལིག་ལྐུགས་པ་མ་རེད། དེང་སང་པབ་ལིག་སྤྱང་པོ་ཡོད་རེད་ར། ཨ་ནི་འདི་ཚོ་ལ་ཞེད་ནས་མ་བསྡད་ལས་མང་ཅིག་ཨེ་འདྲ་རེད། ད་ཡུ་ཊུབ་པར་གསར་པ་འདྲ་ཡོད་ན་མི་འདོད་ཅིག་བྱེད་ལ་ཞེད་རྒྱུ་རེད་ཤག་ག་ཅི་ལབ་ན་ཨང་ཀལ་ཀུལ་གྱིས་བླུག་གི་རེད། ཨང་ཀལ་ཀུལ་གྱིས་རྐང་པ་འཐེན་གྱི་རེད་ལབ་ནས་ཡ། ད་ཨེ་འདྲ་ཞེད་བསྡད་ན་ད་ཡོང་གི་མ་རེད་ལས། ཁོང་ཚོ་གདོང་མེད་རྒྱུ་གི་ད་ཨེ་འདྲ་ཨེ་འདྲ་ཆེ་བ་གཅིག་ལ་མི་འདོད། ཁྱོད་རང་ཚོ་ཞེད་བསྡད་ན་ཨ་ནི་ཡོང་གི་མ་རེད་ལས་རོ། བི་ལོ་གར་ཡིན་ནའི་ལས་ད་ཁ་ཤས་ད་ཁ་ལོ་ར་ད་གསར་པ་འགོ་བཙུགས་ས་ཡིན་ངེས་འདྲ་འདུག་ངས་ཁོང་ཚོ་སྐད་ཆ་བཤད་རོ། ད་དུས་བི་ལོག་ཨེ་འདྲ་ག་ལ་སྐད་ཆ་བཤད་འོ་རེད། ཨེ་འདྲ་ག་ཨེ་འདྲ་བྱེད་དགོས་རེད། ཨེ་འདྲ་ཨེ་འདྲ་ཁྲ་པྲེང་ཨེ་འདྲ་ཨེ་འདྲ་ཁྲ་འགྲོ། ཁོང་ཚོ་ལ་ངས་ཨའི་ཌི་ཡ་སྤྲད་དུས་ཁོང་ཚོ་ག་ལ་ལབ་ན་ཨེ་འདྲ་བྱེད་ཀྱི་མེད་ང་ཤེས་ཀྱི་འདུག་ལས་ག་ཅི་ལབ་རོ། ཨང་ཀལ་ཀུལ་གྱིས་བླུག་གི་རེད་མིམ་སི་ཡོད་ལབ་འདུག་ར། ད་འདི་ཡང་ང་འདི་ཟོག་ཚོགས་ཚོར་ཤག་དྲང་པོ་ཤོད་ར། ངས་ཨ་ནི་ཁོང་ཚོ་ལ་ག་ལབ་ཡོད་ལབ་ན་ཨང་ཀལ་ཀུལ་གྱིས་བླུག་ན་མི་འདུག་ཁོ་ལ་ཕོ་ལོ་ཝར་ཡག་པོ་འདུག་ཨ། ཕོ་ལོ་ཝར་ཨོས་འདུག་ཨ་ཡ་ད། ཨ་ནི་ཁོ་གི་ཕོ་ལོ་ཝར་བརྒྱུད་ནས་ཁྱོད་རང་ཚོར་ཕི་རི་ལ་པབ་ལི་སི་ཊི་རག་གི་རེད་ལབ་ཡོད་ར། ཁོ་གི་ཨིན་ཊེན་ཤན་ཡག་ག་སྡུག་ག་འདི་ངས་ཧ་གོ་མེད་ར། ཡིན་པ་ཡིན་ནའི་ད་སྡུག་ག་ཁྱེར་ན་ངས་ལབ་ས་ལས་རྒྱུ་འབྲས་ལི་གི་རེད་ལབ་ཡོད་ར། ཡག་ག་ཁྱེར་ཅིག་བླུག་ན་ད་ཡག་ཤོས་བྱེད་ར། ང་ཚོ་བོད་པ་གཅིག་གིས་ད་དངོས་གནས་ཁོ་ར་ད་ཁོ་རང་ལག་པ་ཡོད་རེད། ད་གོ་སྐབས་ཡོད་རེད། ད་ང་ཚོ་བོད་པ་སྤུ་གུ་ཡོད་ཡར་བཏང་ཡག་ཡོད། ད་མར་འཐེན་རྐང་པ་བརྡབ་ཡས་དེ་བྱས་ན་ཨ་ནི་ཁོང་ཚོ་འདྲ་མང་པོ་སླེབས་ཀྱི་འདུག་ད་ལན་ད་ངེད་ཀྱི་ཡ་ཁོང་ཚོ་འདྲ་སྙིང་རྗེ་མང་པོ་སེམས་ཤུགས་ཆག་བྱས་མི་འདུག་ཡར་དུས་མ་ཐུབ་མི་འདུག་ང་འགྲོ་ན་ཁྱད་པར་སྤུ་ཙམ་མི་འདུག་ལབ་རོ། ཨ་ནི་ངེད་ཀྱིས་ཁོང་ཚོ་ལ་བསླབ་བྱ་འདྲ་འགྲོ་རྒྱག་གི་ཡོད་ར། ནས་ཁོང་ཚོ་ད་ཁ་ཤས་ད་ཉན་གི་འདུག་ཁ་ཤས་མང་ཆེ་ད་ཨེ་འདྲ་འགྲོ་རེད་ཞེད་གི་རུ་རེད་ད་ག་རེ་བཟོས་ན་ཀོན་ཊེན་ཡོད་ངས་སྡུག་ག་བཟོས་ལ་འོང་མ་རེད། ད་ག་རེ་ཡིན་ནས་ད་ཆོབ་ཚ་པོ་ད་མེན་ང་ཚོ་གི་ད་ལས་འགན་འགྲོ་ཞིག་ག་རེ་རེད་ལབ་ན། པབ་ལིག་ལ་ཨེན་ཊར་ཊེན་མེན་ཊི་ཁི་ལེར་ད་མ་རེད། པབ་ལིག་གི་མོ་ཤོར་ཡོད་མ་ན་པབ་ལིག་རླུང་ལངས་ཤོར་རེད། པབ་ལིག་ལ་གཅིག་འཁོར་ད་མ་ས་ལ་ཅིག་ཡོད་འོན་ཏེ་ཁི་ལེ་གི་ད་ང་ཚོ་གི་ལས་འགན་འགྲོ་ཆ་དེ་དུས་ག་ཅི་ལབ་ན། ང་ཚོ་བོད་པ་ཅིག་ད་ཨིན་ཕུ་ལུ་ཨེན་སར་ལ་འདི་ཆེ་དྲགས་ཀྱི་རེད་དེ། ག་རེ་ཀུ་ཅི་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཀྱི་མ་རེད། དྲང་པོ་ཤོད་སྐད་ཆ་ཆོ་ཊི་མུ་བ་རི་བཱཏ་ལབ་ཡ་ཅོ། ང་ཚོ་བོད་པ་ཅིག་ད་ཡུ་ཊུབ་པར་ལོར་ད་ང་ཚོ་བོད་པ་གི་ཅིག་ད་རོ་ད་བརྙན་ཐུང་བཟོ་མཁན་ཅིག་ཆགས་བསྡད་ཡོད་རོ། འོན་ཏེ་གི་ད་ང་ཚོ་གི་ལས་འགན་འགྲོ་ཅིག་འདུག་ཆགས་བསྡད་ཡོད་རེད་དྲན་གྱི་འདུག་ཡ། ཨེན་ཊར་ཊེན་མེན་ཊི་ཁི་ལེ་ཡ། དེ་འདྲ་སོང་ཙང་ཨ་ནི་ང་ཚོ་མང་པོ་ཡོད་ན་སྐྱིད་པོ་འདུག་ཡ། ཨ་ནི་དེང་སང་མི་དེ་ཚོ་གི་ང་འགྲོ་ཡིན་ནའི་མི་འདོད་ང་ཡ། དབྱིན་ཇི་དང་རྒྱ་གར་དང་དེ་ཚོ་གི་བི་ལོག་ཞེ་དྲག་ལྟ་ཡིན་མེད། ཆ་ཚང་མི་འདུག་ད་ང་ཚོང་རྒྱག་ཚར་བྱས་ནང་ལ་སླེབས་རོགས། བོད་པ་བི་ལོག་རྐྱང་རྐྱང་ཡ། བོད་པ་བི་ལོག་གར་མི་འདུག་ཚང་མ་འགྲོ་ཨོལ་མོ་སི་ཚང་མ་འགྲོ་ལྟ་གི་ཡོད་ད་ངས་ཡ། ཚང་མ་འགྲོ་ལྟ་གི་ཡོད། ཨ་ནི་ཁ་ཤས་གནའ་བོ་འགྲོ་མཐོང་སྙིང་རྗེ་མོ་མཐོང་ན་ངས་མཆན་ནང་འདི་བྱེད་ཀྱི་ཡོད་ཡ། བྲིས་ཀྱི་ཡོད་ཡ། ཨ་ནི་ཡག་པོ་བཟོས་ཤག་ཧ་ཧ་འགྲོ་ད་ག་རེ་ཡིན་ནའི་ད་ལབ་སའིན་འགྲོ་ད་ག་རེ་ཡིན་ནའི་བྲིས་ཀྱི་ཡོད་ད། ཨ་ནི་ཨེ་འདྲ་འགྲོ་རེད་ད། ཨ་ནི་ཡ་དོན་ལེན་ཐུབ་ན་ཡག་པོ་རེད་ལན་རོ། ཡུ་ཊུབ་གི་འདི་ཁ་ལོར་ད་ཤག་པས་ཡག་པོ་ཕུལ་གྱི་འདུག་ལས་ཁྱོད་ཚོ་ལ་ཡོད། ཁྱོད་ཚོ་ལ་ད་སུ་ཡིན་ན་ད་ཀོན་ཊེན་ཡག་པོ་ཁྱེར་ལེན་ན་ཡོད་རེད་ད། ཆོས་མེད་ཀྱི་ནང་ལ་ད་ག་ས་ད་ལས་ཀ་མེད། ཨ་ནི་ཡུ་ཊུབ་འདི་ངས་ལས་ད་ངས་མང་ཆེ་ལས་ཀྱི་ཡོད་ར། ཡུ་ཊུབ་འདི་པར་ཊའིམ་ཇོབ་ལས་ཤི་ད་འདི་ཁོ་ར་རོང་ནམ་བར་རེད་ལས། ཡུ་ཊུབ་ལ་ཁྱོད་རང་གི་100་ཁྱོད་རང་དཀའ་ལས་བརྒྱབ་བྱས་ཁྱོད་རང་གི་ལས་ཀ་བྱེད་ན་མི་འདོད། ཉོམ་ཕ་རེད་ཟོ་ལས་ཤོ་ཉོམ་ཕ། ཨ་ནི། ངས་མཐོང་གི་འདུག་ར། འོན་ཏེ་ང་ར་མཐོང་ཞིག་ངས་ཁྱོད་ཚོ་ལས་ཀྱི་ཡོད་ར། ཨ་ནི་ལེན་ཐུབ་ན་ཁེ་བཟང་རེད་ཡ། ཨ་ནི་ཁྱོད་རང་ཚོ་མི་འདུག་ཞུ་ཞུ་བསླབ་བྱ་འགྲོ་ད་སློབ་གསོ་འགྲོ་ད་ག་རེ་ནི་ད་ངས་ཅིག་ཨེཌ་ཝའི་སི་དགོས་ན་ང་ཨིན་སི་ཊ་གྷ་རམ་ཡོད་རེད་ཡ། ཁྱོད་ཚོ་རིཆ་ཨའུཊ་བྱས་ན་འགྲིག་གི་རེད། ངས་ཕི་རི་ཨེཌ་ཝའི་སི་ཡོད་རེད་ད། ཡོད་རེད་ད། ང་རང་གི་ཚོར་རྒྱུ་དང་ང་རང་གི་ཨེགས་པི་རི་ཡན་སི་ཡོད་རེད་ད། འོ་ངས་ཁྱོད་ཚོ་ཤེས་ང་ཞུ་ཞུ་བསགས་མེད་ད། པེ་ཤ་ཞུ་ཞུ་ཀ་རོར་ཀ་རོར་འགྲོ་བསགས་མེད་རེད། ཡིན་པས་ནས་ལམ་ཁ་དེ་ངས་རྙེད་ར། ལམ་ཁ་དེ་མཐོང་གི་འདུག་ངས་ཀྱི་ཡ་ལམ་ཁ་དེ་མཐོང་གི་འདུག་མཐོང་ན་ངས་ཁྱོད་ཚོ་ལས་ལེན་གྱི་མ་རེད། ཨ་ནི། འོ་དེ་ཨ་ནི་ང་ཚོ་བོད་པ་ཡུ་ཊུབ་པར་མང་པོ་ཡོད་ན་ཨ་ནི་ག་རེ་ཡིན་ནའི་ད་ཅིག་ཡོད་ར། ད་པབ་ལིག་ལ་ཨེན་ཊར་ཊེན་མེན་ཊི་མང་ང་ང་ཚོ་བོད་པ་ལ་ད་ཁ་ལོར་བོད་སྐད་ཡག་ག་རྒྱག་ཡ་འགྲོ་ད་ཨེ་འདྲ་འགྲོ་ཡ། ཨ་ནི་བོད་སྐད་གཙང་མ་རྒྱག་ཡ་གི་ཐབས་ཤེས་བྱེད་མཁན་མང་ང་ཐོན་ན་ཡག་པོ་ར། ཨ་ནི་མིག་དཔེ་ཡག་པོ་ཅིག་སྟོན་འདོད་མི་འདུག་ཨ་ནི་མ་འོངས་པ་ང་ཚོ་གི་སྤུ་གུ་སྤུ་གུ་འགྲོ་ཡོད་ར། ཁོང་ཚོ་ཡོད་ད་རྗེས་མ་མཐོང་དུས་ར། ཨ་ནི་ག་རེ་ཧ་གོ་ཨ་ནི་རྗེས་མ་ང་ཚོ་ད་བད་ཁོ་ར་ཡག་སླེབས་ཚར་ན་ཨ་ནི་ར། Sky is the limit མི་འདུག་ཨ་ནི་བོད་པ་རྒྱལ་དར་དེ་ཁྱེར་བྱེད་མི་འདུག་ར། ཨ་ནི་ང་ཚོ་བོད་པ་ལ་ཡོད་རེད་ལས་ར། ང་ཚོ་བོད་པ་ལ་ཡོད་རེད་ད་ལས་ད་ང་ཚོ་བོད་པ་ལ་ཊེ་ལེན་ཊི་ཡོད་རེད་ད་ལོ། དོན་མ་ཐོན་ལྷག་དུ་ཚང་མ་ངོ་ཚ། ཚང་མ་ག་རེ་ལབ་ན་སྤྱི་ཚོགས་ཀྱི་ད་ཕྱག་ལས་འགྲོ་རྒྱ། ཨ་ནི་རྙེད་འགྲོ་ཙ་འཇོག་འགྲོ་ཡིན་པ་འགྲོ་སུ་སྐད་ཆ་སི་རི་ཡས་པའི་འཇོག་འགྲོ་བཤད་ཨེ་འདྲ་ཨེ་འདྲ་བྱས་ན་ཨ་ནི་ཡོང་གི་མ་རེད་ཡ། གཙོ་བོ་དེ་ག་རེ་ལབ་ན་སྐད་ཆ་སི་རི་ཡས་བཤད་དགོས་ས་ལ་བཤད་རོགས། བྱེད་དགོས་ས་ལ་བྱེད་ལས་རོགས། ཨ་ནི་སེམས་ཤུགས་སྤྲད་དགོས་ས་ལ་སྤྲད་དགོས་ད་ཆོ་མེད་རྒྱུ། སྤྲད་མ་དགོས་ས་ལ་སྤྲད་ན་ཆོ་མེད་རྒྱུ་རོགས། ཨ་ནི་ཨེ་འདྲ་འགྲོ་རེད་ལན་ད་གཙོ་བོ་དེ་ཡོ། ཨ་ནི་ངས་འོང་དེ་ལན་ད་མེན་དེ་ག་རེ་ལབ་ཡ་ལབ་ན་ད་སྐད་ཆ་ཡི་འཕྲོས་སུ་ར་བས་ཐོ་ར་ཡ། མེན་དེ་ག་རེ་ལབ་ཡ་ལབ་ན་ཁྱོད་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས། ང་ལ་རྒྱབ་སྐྱོར་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་འདུག་གནང་རོགས་བྱེད་ལབ་ཡ་ཡིན། ཨ་ནི་ང་ད་ལྟ་བར་དུ་ག་པར་སླེབས་ཡོད་ན་མི་འདུག་ཚང་མ་ཁྱོད་ཚོ་དྲིན་ཆེན་ཡིན་ལས། ང་རང་འཇོན་ཤག་པ། ང་རང་གི་ལྟད་མོ་གཉིས་ཡོད་ཡག་པོ་བཟོས་བཞག་རྒྱུ་ཨེ་འདྲ་ག་རེ་སྐུ་ཅིག་མེད་རོ། ཚང་མ་ཁྱོད་རང་ཚོ་དྲིན་ཆེན་ཡིན་རོ། ཨ་ནི་ཁྱོད་ཚོ་མེད་ན་ང་ཡོད་དགོས་ར་མ་རེད། ཨོ་ས་ད་ག་རང་ཡིན། ཨ་ནི་ཚང་མ་ལ་ག་པར་ཡོད་ན་མི་འདོད་སེམས་པ་བཟང་པོ་བྱེད་རོགས་བྱེད། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་མཚན་འདི་མི་འདོད་ཁྱོད་རང་ཚོ་ཁ་ནས་བགྲང་བྱེད་མི་འདོད་ཁེ་བཟང་མ་ལེན་རོགས་བྱེད་ལས་ཚང་མ་ལ་ཡོད། ཁྱོད་རང་རྒྱལ་བ་ཡིད་བཞིན་ནོར་བུ་བརྩི་གི་ཡོད་ན། བོད་པ་ཡག་པོ་ཅིག་ཆགས་རོགས་བྱེད། སེམས་པ་བཟང་པོ་བྱེད་རོགས་བྱེད་ལས་ར། མི་གཞན་ལ་གནོད་མ་སྐྱེལ་རོགས་བྱེད་ད། འོན་ཏེ་ད་གཞན་ལ་གནོད་མ་སྐྱེལ་ཚར་ན་ཁྱོད་རང་རྒྱ་གར་ཡིན་ནའི་འདྲ། བོད་པ་ཡིན་ནའི་འདྲ། ཨིན་ཇི་ཡིན་ནའི་འདྲ། རྒྱལ་བ་ཡིད་བཞིན་ནོར་བུ་བརྩི་མཁན་ཅིག་རེད་ད། ཨ་འོ་ས། ཁྱོད་རང་མི་འདོད་ཁ་ནས་རྒྱལ་བ་ཡིད་བཞིན་ནོར་བུ་རྒྱལ་བ་ཡིད་བཞིན་ནོར་བུ་མི་ལ་མི་འདོད་སྡུག་ར་ཉེན་ཚབས་ཆེ་འདྲ་བྱེད་ན་མི་འདོད་དེ་དངོས་གནས་ཁོ་ར་རོང་ནམ་བར་རེད་ལས་རོ། ཚང་མ་ལོ་སྤྱང་པོ་བྱེད་རོགས་བྱེད་རོགས། ཨེ་འདྲ་བྱེད་མཁན་སྤྱི་ཚོགས་ནང་ལ་མང་པོ་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་མིང་། རྒྱལ་བ་ཡིད་བཞིན་ནོར་བུ་མིང་སུ་བེད་སྤྱོད་མང་བྱེད་དུས་ཡ་ངུ་ཨེ་འདྲ་བྱེད་མཁན་ཚོ་དེ་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་མིང་སྒང་ལ་པེ་ཤ་ཟ་མཁན་རེད་ད། འོན་ཏེ་རེད་ད། ད་མང་ཆེ་ལས་ད་མང་ཆེ་ཁ་ཤས་ད་དངོས་གནས་ཨི་མོ་ཤི་ནལ་ཆ་ནས་ངུ་གི་ཡོད་ནི་ཡིན་པ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་མིང་བེད་སྤྱོད་ཡང་སེ་ཡང་སེ་བྱེད་དགོས་ཁྱད་གི་མ་རེད་ད། སོ་སོ་བྱེད། སོ་སོ་དོན་ང་ཚོ་བོད་པ་ལ་ཡོད་རེད་ད། འདི་ཡོད་རེད་ད་ལོ། ཡོད་རེད་ད་ལོ། ཨ་ནི་ང་ཚོ་བོད་མི་ཚང་མ་ཀ་མི་ཡོད་དགོས་རེད་མ་རེད། ཚང་མ་ལས་ལྷག་ཡོད་རེད་ད། ཚང་མ་ལས་ཡག་ག་ཨ་ནི་རོ་ང་ཚོ་བོད་པ་ལ་ག་རེ་སྐུ་ཅིག་ལུང་པ་མེད་ནས་འདི་གམ་བྱེད་ཐུབ་ན་བསམ་བློ་བཏང་ད་རོ། ཨ་ནི་དེ་ང་ཚོ་འདི་བཙན་བྱོལ་བ་ཡིན། ང་ཚོ་ལ་ག་རེ་དགོས་ཀྱི་མེད་ཨེ་འདྲ་ཨེ་འདྲ་ལབ་ནི་མི་འདུག་སོ་སོ་གཉའ་ཆག་ནས་མ་བསྡད་ལས་ཚང་མ་ཡོད་རེད་ད་ལོ། གཙོ་བོ་དེ་སེམས་པ་བཟང་པོ་བྱེད། མི་ལ་གནོད་པ་མ་བྱེད། ག་རེ་ཡིན་ན་མི་འདུག་དཀའ་ལས་རྒྱབ། ཨ་ནི་དཀའ་ལས་རྒྱབ་ར། ངས་ལབ་སོང་ཡུ་ཊུབ་ན་ཁྱོད་རང་ཚོ་ཊེ་ལེན་ཊི་ཡོད་རེད་ལས་ར། ཊེ་ལེན་ཊི་ཡོད་ན་ཐོན་ཤོག་ར། བརྙན་ཐུང་བཟོས་བྱེད་མི་འདུག་བརྙན་ཐུང་བཟོས་བྱེད་དཔེ་དཀའ་ལས་རྒྱབ། བརྙན་ཐུང་བཟོས་ལ་དཀའ་ལས་རྒྱབ། ཨ་ནི་པེ་ཤ་བསགས་ལས་ད་ག་རང་ཡིན། བརྙན་ཐུང་ད་ག་ཙམ་ཡིན་ཚང་མ་ལོ། ད་ཞུ་ཞུ་ད། ད་བསླབ་བྱ་འགྲོ་ལ་ནི་འདྲ་འགྲོ་ཡིན། བསླབ་བྱ་ད་ཡུ་ཊུབ་པར་ཨབ་ཀ་མིང་ཡོད་ར། ད་ཁོང་ཚོ་ལ་ཡ་བསླབ་བྱ་འདྲ་འགྲོ་ཡིན། ཁྱོད་རང་ཚོ་རི་ཡལ་བྱེད་ཐུབ་ན་པབ་ལིག་གིས་དགའ་གི་རེད་ར། རི་ཡལ་དེ་མི་ཚང་མས་དགའ་གོ་རེད། ད་དང་པོ་དེ་བ་ད་སྣང་བ་འགྲོ་མར་བྱས་ན་སྡུག་ཅག་སྡུག་ཅག་སྐྱོ་ཡོད་རེད། ག་ཅི་ལབ་ན་ཁོང་ཚོ་འདིར་ད་ཀླད་པ་འཁྲུག་བསྡད་ཀྱི་ཡོད་རེད་ར། རྗེས་ལ་ཁྱོད་རང་གི་རི་ཡལ་དེ་སྟོན་དུས་ར། རི་ཡལ་དེ་རི་ཡལ་རང་དེ་ར། ཁྱོད་རྫུན་མ་དེ་ཁྱོད་རང་ག་ཚོད་བར་དུ་འབེན་དགོས་རེད། འབེན་ཐུབ་མ་རེད། ཉི་མ་གཅིག་འདི་ཆགས་འགྲོ་རེད། ད་ཁྱོད་ཨེགས་པོ་སི་ཆགས་འགྲོ་རེད་ཡ། ཁྱོད་རང་རི་ཡལ་དེ་ཁྱོད་རང་བསྡད་ཐུབ་ན་ཨ་ནི་མི་ཚེ་གང་ཚ་རི་ཡལ་དེ་ར། འོ་འདི་ཨ་ནི་མི་གིས་དགའ་བ་བྱེད་ར་མི་འདོད། ད་ལྟ་གནས་སྐབས་རིང་སྐྱོན་ཁྱོད་རང་ལ་དེ་ག་ལ་སྐྱོན་འགྲོ་མཐོང་གི་ཡོད་ན་མི་འདོད། གནས་སྐབས་རིང་སྐྱོན་འཁྲི་གི་ག་ལོར་ད་གནོད་སྐྱེལ་གི་ཡོད་རེད་ཡ། གནས་སྐབས་རིང་ཡོད་ཡིན་ནས་ཕུགས་ལ་དཔེ་ཕན་ཐོགས་རེད་ལན། ད་རི་ཡལ་སུ་ཡིན་ནས་ད་རི་ཡལ་བསྡད་ཐུབ་ན་ཡ། ད་ད་ག་ཞིག་ད་ཡ་ཁ་ཤས་ཡང་ཡོད་རེད་ད། ད་བརྙན་ཐུང་ད་ཞུ་ད་འདི་ཆ་ཟེར་ཧ་ལོ་ད་ད་ཁོ་རེ་འཕྲོས་ཞིག་མི་འདུག་དཔེ་རིང་པོ་ཆགས་ཤག་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་ཐེང་སི་ལབ་ར། Thank you so much ལབ། Means a lot ལབ་ར། ང་ད་ལྟ་བར་དུ་ཨ་ནི་ཡུ་ཊུབ་ནང་སླེབས་བྱས་ད་ལོ་མང་པོ་འགྲོ་སོང་ར། ཡིན་མིན་ད་རྒྱབ་སྐྱོར་སྨྱོན་པ་འགྲོ་རག་ནི་མི་འདུག་ལོ་ད་ལོ་གཅིག་འགྲོ་ལོ་གཅིག་ཏག་ཏག་འགྲོ་སོང་ད། ལོ་གཅིག་ནང་ངའི་ཨེགས་པི་རི་ཡན་སི་དཔེ་ups and downs མང་པོ་འདི་ཚོར་སོང་ར། ཨ་ནི་མང་ད་རི་སེན་ཊི་ལི་ད་ང་ལ་ད་དངོས་གནས་ཁྱོད་ཚོ་གི་ལབ་དཔེ་ཡག་པོ་རེད། བརྩེ་བ་དང་ག་རེ་ན་ད་རྒྱབ་སྐྱོར་དཔེ་ཡག་པོ་རག་སོང་ར། འོ་འདི་ད་ང་རང་གི་ཉམས་མྱོང་རུ་ཚོར་སྣང་རུ་ཁྱོད་ཚོ་ལ་འདུ་ཤེར་བྱེད། བརྙན་ཐུང་ད་ག་ཙམ་ཡིན། ཚང་མ་སེམས་པ་བཟང་པོ་བྱེད། སེམས་པ་བཟང་པོ་བྱེད་ན་རྒྱལ་བ་ཡིད་བཞིན་ནོར་བུ་བཀའ་བརྩི་ངེས་རེད་ལས། སེམས་པ་བཟང་པོ་མ་བྱེད་མི་ལ་གནོད་སྐྱེལ་ངེས་ན། སྐྱག་པ་ཁྱོད་རང་ཚོ་ཡ་རྒྱལ་བ་ཡིད་བཞིན་ནོར་རྒྱལ་བ་ཡིད་བཞིན་ནོར་ཁ་ནས་ག་ཚོད་ཁ་ལོར་དང་རྒྱལ་བ་ཡིད་བཞིན་ནོར་ལབ་རེད་ན་མི་འདུག་ཁྱོད་ཚོ་སྡིག་ཆེན་སྡིག་པ་ར་ས་རེད། ད་སྡིག་པ་ར་ས་ཧོ་ཟེར། ཨ་ནི་གཙོ་བོ་དེ་ག་ལ་ཡ་ལབ་ན་ཁ་ནས་རྒྱལ་བ་ཡིད་བཞིན་ནོར་རྒྱལ་བ་ཡིད་བཞིན་ནོར་མང་པོ་མ་བགྲང་ལན་རོ། རྒྱལ་བ་ཡིད་བཞིན་ནོར་དངོས་གནས་སེམས་པ་གཏིང་བརྩི་ངེས་ཡིན་ན་རོ། སེམས་པ་བཟང་པོ་བྱེད། མི་ལ་གནོད་མ་སྐྱེལ་རོ། ཕན་ཐོགས་པའི་ལས་ཀ་བྱེད། ཕན་ཐོགས་པའི་བྱ་བ་བྱེད། ཡ་ད་ག་ཟེར།